ཡག་ག་ཤ་འདི་དྲ་ཡིན་ད་འདི། ཤ་དག་པ་དྲང་མོ་ཚིག་དྲང་མོ་ཡིན་ཟེར། ཤ་ཚོམ་པོ་ཚིག་ལས་ཡིན་དེ། མེད་ན་ཡ་དྲ་ཤ་ན་དྲང་མོ་ཤེས་ནི་རེད་གོ། ད་ལོ་བླ་མ་འདི། དགེ་ལུགས་པ་ཚོ་བླ་རྒན་འདི་དྲ་ཤར་དྲ་ཡིན་གོ་ངོ་མ་དྲ། ད་འབྲོག་རྒན་ནི་ཤ་ཞེན་པོ་ཞེ་པོ་ཡོད་ཟེར་ད། ནི་འབྲོག་པ་རེད་ད་འབྲོག་པ། ཨ་ནི་ཁོ་ལ་ཚིལ་དཔེ་མང་པོ་འདུག་ཚིལ་མང་པོ་དེ་རྡོ་རྩི་བརྒྱབ་ན་ཞེན་པོ་ཡོད་མ་རེད། མེད་ན་སྐྲག་གི་ལེ་རེད། ཁ་ཚ་བོ་དེ་འདྲ་ཤོག་ཨ་ནི། མ་ས་ལ་ལ་གོ་ར་སྨན་སྣ་ཡག་པོ་དེ་འདྲ་ཤོག་ཨ་ནི་མེད་ན་སྐྲག་དང་། ཨ་ནི་ཚིལ་ཚང་མ་ཕར་ཁུ་ཆུ་དང་སྐྲག་མ་ཤེས་ལེ་རེད། ད་ལོ་ཡ་ཅི་གཏོང་ས་འདི་ཡིན་ད་འདི་ལན་འདྲི་ཚ་ཡིན། ཡ་བཀྲ་ཤིས་བདེ་ལེགས་གྲོགས་པོ། ཤ་ཟ་ལ་ཁྱད་པར་ཡོད་མ་རེད་ད་མི་ཤ། ཇ་པན་ནང་ལ་ཤ་གོང་ཆེ་ཤོས་དེ་མི་ཤ་ཧ་གོ་ཨ་སོང་། ཟ་སྟངས་ཤེས་མ་དེ་འབྲོག་རྒན། ག་རེ་བླ་མ་རྒྱ་པ་དམྱལ་བ་རྡོ་རྗེ་གདན། ཁྱི་དམྱལ་བ་རྡོ་རྗེ་གདན་དམྱལ་བ་རྡོ་རྗེ་ཟེར་ནི་ག་བ་ཡོད་ཀྱི་ཡོད་རེད། ཨ་ནི་དམྱལ་བ་རྡོ་རྗེ་གདན་གལ་སྲིད་ཡོད་པའི་དབང་བཏང་ན་ཨ་ནི་ང་ཚོ་གྲྭ་བ་བླ་མ་ཚོ་དང་པོ་འགྲོ་ཡིན་གྱི་རེད། ཤི་བ་སྡིག་ཅན་ནད་པ་ཚབས་ཆེན་གང་ག་གི་སྐོར་སྐྱོར་འཇང་ས་ཅན། མི་ཤ་ཟ་རྒྱུ་ར་ནི་ཟ་འུར་ད་ཟ་ཅང་ཡིན་ད་དེ་བླ་མ་རྒྱ་པ་དེ་ད་ལོ་ད་ཟླ་བ་གཅིག་ནང་ནས་ཟ་ཐུབ་པ་བཟོ་ཡིན་ད་དེ། ད་ལ་ཞེ་དྲག་ཚ་མོ་དེ་ཡ་ཁ་ཤི་ད་ལྔ་པ་གི་ཟླ་མཇུག་ཟེར་ལ་ཟ་འོ་ཡིན་ད། ཨ་ནི་ཚ་ཁ་ན་ཀ་འབེན་འགྲོ་ན་ཟ་ཁ་འགྲོ་ཡིན་ད་ཤ་སྐྲག་ཨ་ནི་དེ་ལ་མ་ས་ལ་སྨན་སྣ་ཡག་པོ་དེ་འདྲ་ཤོག་ཨ་ནི་ཨ་རག་དེ་འདྲ་ཤོག་ཨ་ནི་སྨན་སྣ་སྐྲག་ཨ་ནི་ཁོ་རྒྱ་པ་རེད་ད་ཚིལ་མང་པོ་རེད། ཚིལ་དེ་ཚོ་སྨན་སྣ་སྐྲག་ཡག་པོ་ཁོ་བཅུག་གོ་ཨ་ནི་ཆང་ཉུང་དུ་ཟ་ད་ཨ་བོ་ད་ཡོད་ལ་རེད། ཁྱེད་རང་སྨོན་ལམ་མ་གཏོང་ཁོ་རེ་བླ་མ་རྒྱག་པ་ཟ་རྒྱུ་ཕ་ཤོག་བླ་མ་རྒྱག་པ་ཚོར་སྐྱག་གི་ནར་ཁྱོད་རང་ནི་སྐྱག་ཐུག་གི་མ་རེད་འོ། ད་ས་ཕྱོགས་ལ་སླེབས་གི་མ་རེད། ཁྱེད་རང་དེ་འདྲ་རྐྱང་རྐྱང་བསམ་བཏང་རྒྱུ་རེད། ད་ཁྱོད་རང་ལས་རྒྱུ་འབྲས་ཁས་མ་ལེན་གི་ཚེ་འདི་ཕྱི་ཁས་མ་ལེན་གི་དེ་འདྲ་དངོས་གནས་དྲང་གནས་ད་ཁྱོད་ཤ་ཚ་མོ་རེད་གོ། ད་ལྷོ་འཛམ་བུ་གླིང་ནང་ལ་དེ་ནི་ལྷག་པར་དུ་བོད་ཆོས་ལྡན་ཞིང་ཁམས་ཀྱི་སེམས་ཅན་དེ་འདྲ་ཅིག་སྐྱེ་ཡོང་པ་དེ་ཁྱེད་རང་ངོ་མ་འདྲ་དེ་ཡག་པོ་རེད་འོ། ལས་རྒྱུ་འབྲས་ཁས་མ་ལེན་ཚེ་འདི་ཕྱི་ཁས་མ་ལེན། ད་དངོས་གནས་དྲང་གནས་ཁྱེད་རང་། ས་ཕྱོགས་ལྷ་རྗེ་མ་ད་བླ་མ་རྒྱལ་བ་ལྷ་ཁ་གྱུར། ད་སྤྱི་དང་ཆོས་ལུགས་ཐོག་ལ་བཤད་ན་ལས་རྒྱུ་འབྲས་དང་ལས་ངན་པ་ཟེར་གི་ཤེས་དགོས་དང་དེ་དངོས་གནས་བླ་མ་དེ་ལས་ངན་གྱི་རེད། ཨ་ནི་དམྱལ་བ་ཟེར་གི་ཡོད་ཟེར་གི་དང་དམྱལ་བ་རྡོ་རྗེ་དེ་ཨ་དེ་ནི་ད་བླ་མ་དང་པོ་འགྲོ་ཡིན་གྱི་རེད། ཏན་ཏན་འགྲོ་རེད། ཨ་ནི་གྲོད་ཁོག་དེ་ཁོ་ཆེ་གྱི་རེད། ཚིལ་དེ་ཁོ་མང་གྱི་རེད། གློ་དེ་ཁོ་ཆེ་གྱི་རེད། མདོག་དེ་ཁོ་ངན་གྱི་རེད། དྲི་མ་དེ་ཁོ་ངན་གྱི་རེད། ད་དེ་གི་ཁྱད་པར་ཏན་ཏན་ཡོད་རེད། འབྲོག་པ་རེད་ན་འབྲོག་པ་དེ་ད་དྲི་མ་ངན་ལེ་རེད་ཡ། ངོ་མ་ངན་ལེ་རེད། དྲི་མ་དཔེ་ངན་པ་ཡོད་ར་འབྲོག་པ་དེ། ཨ་ནི་ཉ་དེ་ཚོ་མེད་ན་དྲག་དེ་དྲི་མ་ཡག་པོ་ཞེ་དྲག་ཡོད་མ་རེད། ཟ་དུས་ཞིམ་མོ་འདྲ་ཅིག་ཡོད་རེད། ཨ་ནི་ལོ་ཡིན་ད་ཉ་ཤ་དེ་ཚོ་དྲི་མ་ངན་པ་འདྲ་ཅིག་ཡོད་རེད། ཡིན་ན་མེད་ན་དྲག་ཆུ་དེ་དྲག་མ་ཤེས་ལེ་རེད་གོ། འོ་ད་བླ་མ་རྒྱ་པ་ཁོ་དེ་ཚོ་གཅིག་པ་རེད། དྲི་མ་ངན་པ་འདྲ་ཅིག་ཡོད་རེད། འབྲོག་པ་རེད་འདུག་འབྲོག་པ་དེ་ཚོ་དྲི་མ་ངན་ལེ་རེད་གོ། ངོ་མ་ངན་ལེ་རེད། ཨ་ནི་ཁོ་ནང་རྒྱུ་ཚིལ་ག་བཏང་དེ་གཟུགས་པོ་གང་ཚང་གློ་སྙིང་བྲག་ཚོ་ཚིལ་ག་བཏང་ཚང་དང་ཕག་དེ་གཅིག་པ་འདྲ་བ་ཅིག་རེད་དོ། ཡིན་ན་ཤ་རེ་སྐྲག་ན་ཞིམ་པོ་ཡོད་རེད། དངོས་གནས་ཞིམ་པོ་ཡོད་རེད། ཨ་ནི་ཉི་མ་གཅིག་གི་ས་མ། འབྲོག་པ་ཁྱེད་རང་། ནང་འབྲོག་པ་ཟེར་མཁན་ནི་འདུག་འབྲོག་པ་རེད་དེ་མང་ཆེ་གི་ཟ་ཡ་རེད་གོ། འདོད་བེད་སྤྱོད་ཚུལ་ཅི་ཡོད་མ་རེད། སུ་ཅན་ཡིན་ན་ཟ་རྒྱུ་རེད། དེ་ན་ཟ་རྒྱུ་ན། གང་གཙང་བ་སྐད་ཚུལ་མ་རེད། མི་ཡིན་ན་དེ་ག་རེད། འབྲོག་པ་རེད་ཟེར་ནས་ཡག་པོ་སྐད་ཚུལ་མ་རེད། ཁོ་རྨོངས་དད་མི་ཡིན་ན་ཁོ་ཅི་རྨོངས་དད་ཀྱི་ར་འདྲ་ཟེར་ན་འཁྲུལ་པ་བརྗོད་ཀྱི་ན། ཁྱེད་ཚོ་མི་ཐང་ཐང་ཟེར་གི་ཡོད་མ་རེད། དེ་ལས་ཀྱང་ཕ་སི་ཡིན་ན་ཕ་ས་བྱས་ན་ཡག་མ་རེད་པས། འབྲོག་པ་ས་དེ་འདྲ་རེད། ཁོ་རྒྱལ་ས་ཀྱི་ལམ་ཁ་བཏང་བྱས་ན་ཁོ་འགྲོ་ཤེས་མ་རེད། འབྲོག་པ་མི་ཚ་ག་དེ། ཁོ་རླངས་འཁོར་འགྲོ་ས་ན་ཁོ་རྐང་པ་བོ་འགྲོ་བསྡད་ཁོ་ཚོ། དུད་འགྲོ་ར་ཁོ་ཚོ། ག་རེ་བྱས་ནི་རེད་ལོ་རེད། ལམ་ཁ་རེད་ལོ་རེད། ད་ག་རེད། འབྲོག་པ་གི་ལན་རེད། ལན་ཟེར་གྱི་ཡོད་མ་རེད། བྱས་ཙང་འདི་འདྲ་རེད་ད། འབྲོག་པ་ཟེར་བ་དེ་ཁོ། མི་ཁོ་རང་འབྲོག་པ་ཁྱོད་འབྲོག་པ་འདྲ་བ་ལོ་དྲང་། རྒྱ་གར་གྱི་ཚུལ་མ་རེད། ཕལ་ཆེར་ཁྱོད་འབྲོག་པ་ལ་ཡིན་ས་རེད་གི། ཡ་ཡ་ཁོ་རེ་བོད་དོན་ཁྱོད་ཟ་རྒྱུ་མི་ཉན་འགྲོ་འདི་ཤོག་ལེ། ཟ་རྒྱུ་མི་ཉན་འཐུང་རྒྱུ་མི་ཉན་འགྲོ་འདི་ཤོག་ལེ། ད་ལྟ་དེ་གོང་དུ་བླ་མ་རྒྱ་པ་བཏང་ཡིན་པ། དགེ་ལུགས་པ་གི་བླ་མ་རྒྱ་པ་རྒྱ་པ་ཕག་འདྲ་བ་ཚིལ་གི་ཡ་བཏང་བསྡད་ངེས་ཏེ། ད་སྤྱིར་བཏང་ནང་ཆོས་ཤ་ཟ་དུས་ཚིལ་དེ་ཚོ་ཕར་བཀོག་དགོས་རེད་པ། གཡུག་དགོས་རེད། གད་སྙིགས་ནི་ཟ་གི་ལོ་མ་རེད། ཚིལ་རོ་ཁོ་ཟ་ངེས་ཟེར་གི་ཡོད་མ་རེད། ཚིལ་ཟ་ན་ན་ཚ་ལ་གནོད་ལེ་རེད། ང་ཤ་རྡོག་བཙོས་འདྲ་བོ་བརྗོ། ཨ་ནི་ཅི་ཚེར་མ་འདྲ་བོ་བཟོ། ཨ་ནི་ཚིལ་དེ་ཚོ་ཕར་གཡུག་ཆ་ཡིན་པ། ནང་ཆོས་ཡིན་ན་ཕར་གཡུག་ཆ་ཡིན་ས་མེད། ད་མེ་ནི་ཡང་སྲེག་དུས་མེ་སྲེག་བཏང་དུས་བར་བི་ཀིའུ་བཏང་དུས་ཚི་ལི་དེ་བཀོལ་ཡ་ཡོད་ནི་མ་རེད། ཚི་ལི་ངེས་པར་ཤ་ལ་དགོས་ཡོད་རེད། ཚི་ལི་དེ་ཁོ་རང་རང་བཞིན་གྱིས་མེ་ནང་ཕར་སྲེག་བྱས་ན་ཕར་ཤི་བཅུག་དགོས་རེད། ཁོ་རང་མེ་ནང་ཡག་པོ་སྲེག་ཨ་ནི་ཤི་བཅུག་དགོས་རེད། ཚི་ལི་ཁོ་མ་འཆི་འགྲོ་རེད། ཕར་མ་འཆི་ནོ་གི་ཅི་ཨ་ནི་ས་ད། ད་ལོ་ཕྱི་ཟླ་5་པ་ན་གྲྭ་ཡག་གི་དེ་བླ་མ་དེ་ངས་བར་བི་ཀིའུ་བཏང་ཡིན་ད། རྒྱགས་པ་ཕག་འདྲ་བོ་རེད་འདུག་ཟ་དགོས་ལེ་རེད་མ་གཏོགས་ཕན་གྱི་ཐོགས་ལེ་མ་རེད། དེ་ཚང་འདྲ་དེ་ཚང་འདྲ་ན་འཛམ་བུ་གླིང་གཅིག་དེ་ནས་ཡ། འབངས་མི་སེར་གྱི་ཁ་ལ་རྡོ་རྗེ་ག་རུ་རེད་ད། དེར་ང་དགེ་ལུགས་རྩ་ཆེ་གི་བ་ས་ཤ་ཡ་མར་པས།